ཐུབ་བསྟན་པཱ་ལགས་ཀྱི་ཨོ་ཕིས་སླེབས་ཡོད། ད་འོ་འདི་ལ་ད་ག་ལབ་དགོས་རེད། དེ་ལ་ག་ལབ་ང་ཡག་པོ་ཧ་གོ་མི་འདུག་ར། དེ་ལ་ཡིག་གཟུགས་ལབ་དགོས་ཀྱི་རི་མོ་ལབ་དགོས་རེད་ཡ། ཡིག་གཟུགས་དང་རི་མོ་གཉིས་ཀ་མཉམ་དུ་ཡོད་སྐྱོན་འདུག་ཡ། དེ་འདྲའི་སྙིང་ཆུང་བྲིས་དེ་ལ་ཡ། ངས་ད་ནང་ཁ་ཤས་ཤིག་བསྟན་འོང་རང་ཚོར་ཡ། ད་ཡིག་གཟུགས་རི་མོ་འགྲོ་ལབ་ཀྱི་ཡོད་ར། དེ་ལ་ཡ། ཨ་ནི་ཡིག་གཟུགས་རི་མོ་བྲིས་ག་ལ་ནི་དཔེ་ཉན་པ་ནང་ལ་གོ་སོང་ར། ཨ་མོ་དེ་འདྲ་སྙིང་རྗེ་འདུག་ཡིག་གཟུགས་རི་མོ་དེ་ལ་ག་རེ་ལབ་ཀྱི་རེད། སྐད་ཆ་རོ་བཤད་བསམ་སོང་ཡ། དེ་སྐོར་ལ་ཡ། དེ་ཡུན་རིང་མཐོང་སོང་། ང་ཡང་ཅིག་མཐོང་མ་མྱོང་ར། འོ་ཤོག་ར། ཡིག་གཟུགས་རང་འདྲ་བོ་བྱས་ཡ། ཨ་ནི་ལྷ་བྲིས་བྲིས་མཁན་འདུག་ཡ། རི་མོ་རང་བྲིས་འདུག་ཨ་ནི་ཡིག་གཟུགས་དང་རི་མོ་མཉམ་དུ་ནི་མཉམ་དུ་ཀམ་བི་ནེ་ཤན་དེ་དཔེ་སྙིང་རྗེ་འདུག་ཡ། ལྟ་ན་ད་ཅིག་ག་རེ་ཅིག་རི་མོ་བྲིས་ཡོད་བྱས་ཡག་པོ་ལྟ་ཡི་ར་ཡ། ཅིག་བྲིས་ཡོད་ཀྱི་རེད་བྱས། ད་འོ་དེ་དོན་དག་ག་ལབ་དགོས་རེད། དེ་སྐོར་ཏོག་ཙམ་ང་པཱ་ལགས་ཀྱི་སྐད་ཆ་བཤད་བསམ་ས། དེ་དྲི་བ་རོ་ཁ་ཤས་བསྐུར་བ་བསམ་ས། དེ་ཅི་ན་ནི་པཱ་ལགས་ཀྱི་ཨོ་ཕིས་སླེབས་ཡོད། ཨ་ནི་པཱ་ལགས་སྐུ་མཁྱེན། ཨ་ནི་ངོ་སྤྲོད་ཅིག་གནང་རོགས་བྱེད་དང་སྐུ་མཁྱེན། ད་དཔལ་འབྱོར་འདིར་ངའི་མིང་འཇམ་དབྱངས་རྡོ་རྗེ། ལགས། ཐུབ་བསྟན་གྱི་པཱ་ལགས་ཁྱེད་རང་ལབ་སོང་བ། ལགས། ཨ་ནི་ང་འདི་ཐུབ་བསྟན་ཟེར་སླེབས་བསྡད་ཡོད། ལགས། ད་ངོ་སྤྲོད་ཟེར་ནས་ད་སྔོན་མ་ག་རེ་བྱས་པ་དེ་ག་བཤད་མི་དགོས་བྱས། ད་ལྟའི་སྐབས་འདི་ལ་ང་ཡིག་གཟུགས་ཀྱི་སྒྱུ་རྩལ་བ་ཅིག་ཀ་ལི་གྷ་ར་ཕི་ཨར་ཊིསི། ཀ་ལི་གྷ་ར་ཕི་ཟེར་ན་ཡིག་གཟུགས་ཟེར་གི་རེད་བ། ཡིག་གཟུགས་སྙིང་རྗེ། ལགས། དེ་འདྲས་ཀྱི་ད་ཨར་ཊིསི་ཀྱི་སྒྱུ་རྩལ་བ་ཅིག་ཡིན་ལབ་ན་ཕལ་ཆེར་དེ་འགྲིག་གི་ཡོད་ས་རེད། ལགས་ལགས། ཨ་ནི་པཱ་ལགས་འདི་ཡིག་གཟུགས་དང་རི་མོ་མཉམ་དུ་འདི་བྲིས་ཡག་གི་འདི་འགྲོ་འདི་དེ་ག་ལབ་དགོས་རེད། བསམ་བློ་ལ་ག་ལབ་དགོས་རེད། འདི་ཨའི་ཌི་ཡ་འགྲོ་ག་འདྲ་སླེབས་ར་པཱ་ལགས། རེད། ད་ཁྱེད་རང་གིས་ད་ལྟ་འདི་དུ་བ་མཐོང་སོང་བ་འདི་རེད། ག་སོག་རེད། བོད་ཀྱི་ཡིག་གཟུགས་ད་ཡོད་རེད་པ། ལགས་སོ། ཡིག་གཟུགས་ད་སྣ་ཁ་མང་པོ་ཡོད་རེད། དབུ་ཅན་དང་དབུ་མེད་དང་ཆེ་ཆེ་ཟེར་མཁན་སྣ་ཁ་མང་པོ་ཡོད་རེད་པ། ལགས་སོ། ཡོད་རེད། ཡིན་ནའི་ད་ཡིག་གཟུགས་ཡག་པོ་བྲིས་མཁན་མང་པོ་ཡོད་རེད། ལགས་སོ། ཡིག་གཟུགས་ཡག་པོ་སྙིང་རྗེ་པོ་བྲིས་མཁན་མང་པོ་ཡོད་རེད། ད་ཡིན་ནའི་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་དུས་ཙམ་པ་ཡིག་གཟུགས་དེ་སྙིང་རྗེ་པོ་དེ་ཨར་ཐོག་ནས་ཕར་བྲིས་ཡ་ཅིག་ང་ཡང་ཅི་མཐོང་མ་མྱོང་། དེ་ད་ལྟ་བར་དུ་ད་སྔོན་མ་ད་བར་གཅིག་གཉིས་ཅིག་བྱེད་མཁན་ཏོག་ཙམ་བྱུང་ཡོད་ན་གང་ཞིག་མེད་ད་ཅིག་ལས་ད་ཤུགས་ཆེན་པོ་ད་ག་རེ་སྒང་ལ་ཡ་རིགས་གཅིག་རྐང་འཛིན་ཟེར་བ་རེད་པ། ད་པྲོ་ཕེ་ཤ་ནལ་ཛམ་བྱས་ནས་བྱེད་མཁན་དེ་ཕལ་ཆེར་ང་དང་པོ་ཡིན་གྱི་རེད་བསམ་གྱི་འདུག་ངའི་བསམ་པ་ལ། ལགས་སོ། བོད་ནང་ལོགས་ལ། ལགས་སོ་ལགས་སོ། ངས་ད་ལོ་15་ཕྱིན་པ་རེད། ལགས་སོ། དེ་སྒང་ལ་ཡ་དཀའ་ལས་བརྒྱབ་ནས་ད་དེ་ངས་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོའི་ཡི་གེ་སྙིང་རྗེ་པོ་ཡོད་པ་དེ་ཁྱུག་གི་ཡི་གེ་སྙིང་རྗེ་པོ་ཡོད་པ་དེ་ཨ་ནི་སྒྱུ་རྩལ་གྱི་ཐོག་ལ་ཡ་བྷ་ར་ཤི་གི་རྒྱ་མི་དང་དེ་ཇ་པ་ནིས་དང་དེ་ཀོ་རི་ཡན་དེ་ཚོས་བྱས་པ་ནང་བཞིན་ང་ཚོ་ལ་བྱེད་ཡ་ཡོད་པ་ཞིག་ཡིན་པ་དེ་ངས་དེའི་ཐོག་ལ་ཡ་ཕྱིན་བྱས་ཨ་ནི་འདུག་སེ་རི་མོ་བྲིས་ཡ་གཅིག་དང་ཨ་ནི་ནས་གཟུངས་སྔགས་མང་པོ་ཡོད་པ་སྔགས་མང་པོ་ཡོད་པ་དེ་གས་དང་དེ་གས་ཀྱི་ཨ་ནི་སངས་རྒྱས་ཀྱི་སྐུ་བྲིས་ཡ་དེ་སྐུ་གསུང་ཐུགས་ཚང་མ་གཅིག་སྒང་ལ་ཡོད་ཡ་གི་ཆེད་དུ་ཨ་ནི་ཡི་གེ་རང་གི་ཨ་ནི་སྐུ་བྲིས་ཡ། ཨ་ལེ། འོ་དེ་ཚོ་འདི་བྱས་ནས་ཤེས་ང་ཚོ་སྐུ་ཟེར་ན་ཡང་ནམ་རྒྱུན་སྐུ་རུ་གཅིག་དང་ཐང་ག་རུ་བྱས། གསུང་ཟེར་ན་དཔེ་ཆ་བྱས་རེད་པ། ལགས་སོ། ཐུགས་ཟེར་ན་མཆོད་རྟེན་བྱས། མཆོད་གཤོམ་ནང་ལ་གསུང་སྐུ་གསུང་ཐུགས་གསུམ་དགོས་ཀྱི་ཡིན་ན་དེའི་སོར་དེ་འདྲ་གསུམ་བཞག་དགོས་ཀྱི་འདུག་བ། ལགས་སོ། ད་ཡིན་ན་ངས་དེ་སྒང་ལ་ཡང་གཅིག་གི་སྒང་ལ་ཡང་སངས་རྒྱས་སྐུ་དེ་སྒང་ལ་སྐུ་དང་གསུང་དང་ཐུགས་ཚང་མ་ཡོད་པ་ཅིག་རི་མོ་ཅིག་ད་ངས་དེ་སོར་ཞིག་བྲིས་པའི་སྐད་ཆ་རེད་ད། འདི་ག་ལ་དེ་ག་ལབ་དགོས་རེད། གཅིག་ཡི་གེ་བྲིས་དང་དེ་གཅིག་མི་ནིང་འགྲོ་བརྗོད་ལ་དེ་ཚང་མ་ལ། ཡོད་རེད། ད་དཔེར་ན་སངས་རྒྱས་སྐུ་ད་ཁྱེད་རང་གིས་སངས་རྒྱས་སྐུ་མཇལ་བས་ན། ཨོ་ལགས་སོ། དེའི་ནང་ལོགས་དེ་ནི་དཔེར་ན་ཤེས་རབ་སྙིང་པོ་ཡིན་ན་ཤེས་རབ་སྙིང་པོ་ད་ཐེངས་15་20་བྲིས་པ་རེད་དེ་འདྲ། ད་རྗེ་བཙུན་སྒྲོལ་མའི་སྐུ་ཡོད་པས་ན་འདི་ནང་ལ་ཡང་རྗེ་བཙུན་སྒྲོལ་མ་21་གི་ད་གསོལ་འདེབས་དེ་ནི་ཐེངས་མང་པོ་བྲིས་པ་རེད། རྒྱལ་བ་རིན་པོ་ཆེའི་ཞལ་རས་རེ་ཡིན་ན་འདི་སྒང་ལ་རྒྱལ་བའི་ཞབས་བརྟན། ཨ་ལེ་ལེ། ལགས་སོ་ལགས་སོ་ལགས་སོ། མ་ལུས་པ་ད་རྒྱལ་བའི་ཞབས་བརྟན་ཐེངས་མ་ཁ་ཤས་བྲིས་ཡིན་རྒྱུ། ད་དེ་བྲིས་དུས་ཙམ་པ་དེ་མེག་ནི་ཕ་ཡིང་གི་ལཱ་སི་ཆེ་ཤེལ་གྱི་འདུག་སྟེ་བྲིས་དགོས་རེད་པ། ག་ཡིན་ན་ཆུང་ཆུང་བྲིས་དགོས་རེད་པ། ལགས་སོ་ལགས་སོ། ད་དུ་ཁྱེད་རང་འདུག་ཧོབ་ཏེ་ག་བལྟས་ན་མཐོང་མི་འདུག་བ། ཨོ་མཐོང་མི་འདུག་སང་ནས་ཤེས་ནས་མེག་ནི་ཕ་ཡིང་བྱས་ནས་མི་འདུག་བྱས་ཙང་ཁོ་བྲིས། ངས་བྲིས་དུས་ཁོ་མེག་ནི་ཕ་ཡིང་བྱས་བྱས་བྲིས་ཡོད། བྲིས་དུས། ཨ་ལེ་ལེ། ལགས་སོ་ལགས་སོ། འདུག་སེ་ཐེངས་མང་པོ་བྲིས་ཡོད་ན་ད་དེ་ང་རང་དེ་རེད་ག་རེ་ཟེར་དགོས་རེད། ཞོགས་ཀས་མི་ཚོ་ཡར་ལངས་ནས་ཞལ་འདོན་སྐྱོར་གི་ཡོད་རེད་པ། ལགས་སོ་ལགས་སོ། ངས་ཞལ་འདོན་བྲིས་ཀྱི་ཡོད་རེད་ཟེར་ན་འགྲིག་གི་རེད། ཨ་ལེ་ལེ། ངས་དེ་ ཅིག་མེ་ཌི་ཊེ་ཤན་ཡིན་པའི་བཟོ་འདྲ་ཞོགས་ཀས་ཁ་འདོན་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་མ་གཏོགས་ཅིག་ལས། ལགས་སོ། ངས་དེ་ཡང་རི་མོ་བྲིས་ཅིག་དེ་རི་མོ་བྲིས་ཟེར་དུས་ཐང་ག་བྲིས་མཁན་གྱིས་ང་ཅིག་བྲིས་ཟེར་དུས་ཐང་ག་དེ་བྲིས་ནས་མགྱོགས་པོ་ཅིག་སབ་ལའི་བྱེད་དགོས་ཡོད། སྤྲད་དགོས་ཀྱི་ཡོད། ཨ་ནི་ཅིག་དེ་བཙོང་དགོས་ཀྱི་ཡོད་དེ་དེ་འདྲའི་ང་གང་ཡོད་མ་རེད་པ། ལགས་སོ་ལགས་སོ། མི་དཔེ་དེ་ཁོ་རང་མེད་དུས་ཙམ་པ་སོ་སོས་ག་རེ་བྲིས་སྙིང་འདོད་པ་དེ་བསམ་བློ་བཏང་ནས་བྲིས། ལགས་སོ། སོ་སོ་མ་ཅིག་ག་སོ་རེ་སྒོམ་རྒྱབ་པའི་བཟོ་འདྲ་ཅིག་ད་ཞལ་འདོན་བྱས་པའི་བཟོ་འདྲ་ཅིག་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་ཚ་གི་ཚ་གི་བྱས། ཨ་ནི་རུག་རུག་བྱེད་ཀྱི་བྱེད་ཀྱི་བྱེད་འོ་དེ་འདྲས་ཟེར་གྱི་ཨ་ནི་ད་མང་པོ་ཞེ་ཅིག་ཀམ་པའིལ་བྱས། སྐུ་མདུན་གྱི་སྐུ་པར་དེ་ལིབ་རུམ་ནང་བཞག་འདུག་སྐུ་མདུན་གྱི་སིག་ནེ་ཅར་རང་དེ་ད་ལྟ་ཅིག་གི་མཐོང་རྒྱུ་དེ། ད་དེ་སྐུ་མདུན་གྱི་དེ་ང་ཚོ་མ་གི་ད་ལྟ་ཁ་སར་རིང་དེ་ལ་ཡ་བི་ཧར་གྱི་རཱཇ་གིར་ལ་ཡ་ད་ལྟ་ང་ཚོ་ཨེག་ཛི་བི་ཤན་ཅིག་བྱས་ཡིན་པ་རྒྱ་གར་གཞུང་གི་ཨ་ལ་ལ་ཟེར་ནས་དེ་ནང་ག་ས་རྒྱལ་སྤྱིའི་ནང་པའི་ཚོགས་འདུ་ཅིག་ལ་ཨིན་ཊར་ནེ་ཤ་ནལ་བུ་དིསི་ཀོན་ཕ་རེན་སི་ཅིག་ལ་ཡ། ལགས། ངས་ཨེག་ཛི་བི་ཤན་བྱས་དེ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་བ་རེད། ཨ་ལ་ལ། ཨེག་ཛི་བི་ཤན་འདི། ལགས། དེ་གནང་དུས་ཙམ་པ་དེ་དཀྱིལ་དེ་ལ་ངས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་གི་ཞབས་བརྟན་དེ་ངས་བྲིས་རྒྱུ་རེད། ཨ་ལ། ང་རང་རང་གི་རྩོམ་ང་རང་རང་གི་བྲིས་རྒྱུ་རེད། ལགས། དེ་སྐུ་མདུན་གྱིས་མར་ལྗགས་ཀློག་གནང་ཐེངས་མ་གཉིས་གསུམ་ལྗགས་ཀློག་གནང་ཨ་འདི་སྒང་ལ་སྐུ་མདུན་རང་གིས་འདི་སྒང་ལ་ཡ་ཕྱག་སེན་སྐྱོན་གནང་ནས་བྲིས་གནང་། ཨ་རེད། ཧེན་རའི་ཊིང་གི་སྐུ་མདུན། གོང་ས་མཆོག་ཅིག་རེད། རེད་ད། སྐུ་མདུན་རང་གིས་ད་ངས་འདི་སྒང་ལ་སྐུ་ཚེ་ཞབས་པད་བརྟན་པ་ཤོག་བྲིས་འདུག་ཨ་སུ་ཡོང་བ་དེ་ལ། ཨ་ནི་སྐུ་མདུན་གྱིས་ཁྱེད་རང་གིས་སྨོན་ལམ་བརྒྱབ་པ་ནང་བཞིན་ང་ཨ་ནི་སྐུ་ཚེ་ཞབས་པད་བརྟན་གྱི་ཡིན་ཞེས། སྐུ་མདུན་བྲིས་གནང་ཡོད། སྐུ་མདུན་བྲིས་གནང་འདི་ག་ཨ་ལེ་ལེ། ཐེལ་ཙེ་སྐྱོན་གནང་ཡོད། ཨ་ལེ་གི་སིག་ནེ་ཅར་གི་མཐོང་སོང་ལེ། ཨོ། རེད་རེད། སིག་ནེ་ཅར་དེ་གོལ་ཌི་གི་རེད། གསེར་གྱི་སྨྱུ་གུ་གི་བྲིས་གནང་བ་རེད། འདི་ཚེ་ཆུང་ལ་གོ་གོ་འདི་ནང་ལ་རྒྱལ་བའི་ཞབས་བརྟན། རྒྱལ་བ་རིན་པོ་ཆེའི་ཞལ་རས་དེ་རྒྱལ་བའི་ཞབས་བརྟན་གྱི་རྩོམ་པ་རེད། ཨ་ལེ་ལེ། དེ་ཚོ་རི་མོ་དེ་ཚོ་ང་ལ་ཅིག་དགོས་ཡོད་ན་ཨ་ནི་པཱ་ལགས་ཡང་ཀོན་ཊེག་ག་འདྲ་བྱེད་དགོས་རེད། ཐུབ་བསྟན་དང་འབྲེལ་བ་བྱས་ནས་ཐུབ་བསྟན་གྱི་ཅིག་པི་ལེཊ་ཕོམ་རེ་ཞིག་འདུག་འདི་ག་ནས་པི་རིན་ཊེཌ་ཝར་ཤན་ཟེར་བ་རེད་བ། ལི་མི་ཊེཌ་པི་རིན་ཊེཌ་ཝར་ཤན་བཙོང་ཡག་གི་ཅིག་བཟོས་ཤག་ལགས་སོ། ཤེས་ང་རང་ད་ལྟ་དེ་ཨོ་རི་ཇི་ནལ་དེ་ཚོ་བྲིས་ཀྱི་བྲིས་ཀྱི་ད་སྔོན་མ་ཨོ་རི་ཇི་ནལ་ཁ་ཤས་ཅིག་ད་བླ་མ་ཆེན་པོ་དེ་འདྲའི་མང་པོ་ཡོད་རེད། ད་ཅིག་དཔེར་ན་ཅིག་མི་མང་པོ་རི་ཅར་གེར་ད་ཁོ་ཚོ་ལ་ཀ་ལེག་ཤན་མང་པོ་ཡོད་རེད། དེ་འདྲའི་ཁ་ཤས་ཅིག་ཡོད་རེད་ད། ལགས་སོ། ད་དེ་ནས་གཞན་ང་ད་བྲིས་བཞག་པ་དེ་རུག་རུག་བྱེད་ཀྱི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 ་ཡོད། དེ་ནས་ང་མཚམས་མཚམས་ལ་ཡ་ཨེག་ཛི་བི་ཤན་བྱེད་ཀྱི་ཡོད་པ། ལགས་སོ་ལགས་སོ་ལགས་སོ། ད་ལོ་དཔེར་ན་སེབ་ཊེམ་བར་ལ་སེབ་ཊེམ་བར་བི་གི་ནིང་དེ་བ་ཀཏ་མན་ཌུ་ལ་ཡ་ཉི་མ་ཆུ་ཚོད་གཅིག་ཨོག་ཊོ་བར་22nd དེ་བ་ཡང་བྷུ་ཊན་ལ་ཡང་ཉི་མ་ཆུ་ཚོད་གཅིག་ཨེག་ཛི་བི་ཤན་བྱས་རེད། ལགས་སོ་ལགས་སོ། ཌི་སེམ་བར་དེ་བ་ད་ལྟ་ཕ་གི་བེང་ཀོག་ལ་ཡ། ལགས་སོ་ལགས་སོ། ཨེག་ཛི་བི་ཤན་དེ་དུས་ཙམ་པ་ཡང་ཁོ་བཀྲམ། ཨ་ནི་ཉོ་མཁན་ཡོད་ན། ལགས་སོ་ལགས་སོ། དེ་དུས་ཙམ་པ་ཏོག་ཙམ་བཙོང་བྱེད་ཀྱི་ཡོད་རེད། ཨ་ལེ་ལེ་ལེ། མི་འདུག་གཅིག་གིས་བྲིས་རོགས་བྱེད་ཟེར་ལབ་ཨ་ནི་ངས་བྲིས་ཨོ་ཌར་བྱས་བཙོང་ཐད་ཀར་བྲིས་ཡོད་ན་ཤེས་ཏེ་བྱེད་ཀྱི་ཡོད་མ་རེད། ཨ་ལེ་ལེ། ང་རང་རང་ག་རེ་བྱེད་ཀྱི་རེད་པ་དེ་བྱས། ལགས་སོ། ཨ་ནི་ཁོ་རྗེས་མ་ཡང་མི་ཚོ་དཀའ་ངལ་ཡོད་པ་ཡིན་ན་ལན་བྱས་ཏེ་བྱེད་དགོས། ང་རོགས་བྱས་ན་ངའི་པཱ་ལགས་ལ་ངས་ཁ་སང་ངས་རི་ཀུ་ཨེ་སི་ཊི་བྱས་ས་ང་རང་སྤུ་གུ་གཉིས་ཀྱི་མིང་དེ་བྲིས་རོགས་བྱེད་ད་ལན་ཡོད། འོ་དེ། ད་འོ་འགྲོ་གལ་སྲིད་མི་གཞན་པ་ཅིག་ཨེ་འདྲ་ཅིག་རི་ཀུ་ཨེ་སི་ཊི་ཡོད་ན་པཱ་ལགས་ལ། རེད། ད་དེ་ད་ངས་དེ་ཕར་ཚུར་འབྲེལ་བ་བྱེད་མཁན་དེ་ཐུབ་བསྟན་རེད། ལགས་སོ། ཨ་ལེ་ལེ། ཐུབ་བསྟན་ཅ་རི་ཤར་གྱི་དེ་ཝེབ་སའིཊ་དང་ཅིག་ཡོད་རེད་བ། ལགས་སོ་ལགས་སོ། ཐུབ་བསྟན་ཅ་རི་ཤར་འབྲེལ་བ་བྱས་ནས་ཐུབ་བསྟན་ང་ལ་འབྲེལ་བ་བྱེད་ངས་བྲིས་ཕར་ཚུར་བཏང་ཡ་ད་ཅིག་བྱས་ངས་ཐུབ་བསྟན་བྱས་དུས་ད་ངས་བྲིས་ཡ་མི་འདུག་གི་བྱེད་ཀྱི་ཡོད་མ་རེད། ཨ་ལེ་ལེ། ལགས་སོ། མིང་བྲིས་ཡ་དེ་ཕྱིས་སུ་ཞིབ་པ་ཅིག་ད་མི་ཚོས་དགའ་པོ་བྱེད་ཀྱི་དང་ཕན་ཞིག་རེད་དེ། དེ་རེད། ཨ་ནི་ཁོ་རང་སེམས་ནང་ནས་ཧོབ་ཏེ་ག་ལ་དྲན་ནས། རེད་ཨང་། Simultaneous composition ཟེར་བ་ཨིན་ཇི་ནང་། ལགས་སོ། ཧོབ་ཏེ་ག་ལ་དྲན་ནས་རྩོམ་ནི་དེ་ག་ལེན་རྒྱུ་དེ་རེད། དེ་ཡིན་དུས་ཙམ་པ་ཁོ་ད་དཔེ་ད་ཨར་ཊི་ཞེ་པོ་ཅིག་ད་ག་སོ་རྩ་ཆེན་པོ་རུ་ཅིག་ཆགས་ཀྱི་ཡོད། ད་དེ་ག་ལ་ཡ་ཛེན་ཨར་ཊི་ཟེར་ལབ་ཀྱི་འདུག་ཁ་ཤས་ཀྱིས། ལགས་སོ། ཁ་ཤས་ཀྱིས་ཤོ་ཊོ་ཟེར་ལབ་ཀྱི་རེད། ད་རྒྱ་ནག་གི་ཡིན་ན་སུའུ་ཧྥ་ཟེར་ལབ་ཀྱི་རེད་བ། ལགས་སོ། ད་ང་ཚོ་དེ་ཡིག་རྩལ་ཟེར་ལབ་རེད། ལགས་སོ་ལགས་སོ། ད་ནི་སོ་ཕར་ད་ནི་པཱ་ལགས་ཀྱི་ཕེ་ཝ་རི་ཊི་དེ་ལ་ག་ལེ་རེད་པཱ་ལགས། ཡིག་རྩལ་ཡིག་རྩལ་ཡི་གེ། ཡིག་རྩལ་ལེ་རེད། ཨ་ལེ་ལེ། ངས་ཡི་གེ་རི་མོ་ལེགས་མ་ར། ཡི་གེ་རི་མོ་ཡི་གེ་ང་ཚོ་བྲིས་ཡ་དེ་རེད་བ། ཨོ་དེ་ག་རི་མོ། ཡི་གེ་རིག་རྩལ་དེ་ཨར་ཊི་རེད་བ། ཨ་ལེ་ཡིག་རྩལ་ལེགས་རེད་པཱ་ལགས་དེ་ལ། ཡིག་རྩལ་རྩལ། ཨ་ལེ་ལེ། ད་ཡིག་རྩལ་ལེགས་ད་འོན་ཏེ་ལ་འོན་ཏེ་པཱ་ལགས་ཀྱི་ཕེ་ཝ་རི་ཊི་ད་ནི་ཡོད་ད་ནི། ད་ཕེ་ཝ་རི་ཊི་ད་ལྟ་མ་གི་ཁྱེད་རང་ད་གི་སྐུ་མདུན་གྱི་ཞལ་རས་ཡོད་སྐྱབས་མགོན་རིན་པོ་ཆེ་ཆ་ཚང་ད་འདི་ལས་རྩ་ཆེ་ཅིག་ད་ཡོད་མ་རེད་བ། རེད་རེད་རེད། འདི་ངས་ཡང་དེ་འདྲ་ངས་ཅིག་བྲིས་ནི་ཡང་། དང་པོ་དང་པོ་སྐྱབས་མགོན་རིན་པོ་ཆེ་སྤྱན་འབུལ་ཞུས་ཆ་ཚང་ཡིན་རྒྱུ་དེ་ཡོད་དེ་ཡོད། ལགས་སོ་ལགས་སོ། ཡིན་ནའི་མ་གི་རྩ་ཆེན་པོ་ཞུ་ཅིང་། ཨ་ནི་པཱ་ལགས་ཀྱིས་ད་ལྟ་དེ་ཝོལ་ཌི་རི་ཀོཌ་ག་རེ་ཅིག་བྱས་ཡོད་ལགས་སོ། འོན་ཏེ་ག་རེ། འོ་དེ་ཉི་མ་2010ལ་རེད་བ། ལགས་སོ། 2010ལ་ཡ་ཡིག་གཟུགས་རིང་པོ་ཞེ་པོ་ཅིག་བྲིས་རྗེས་མི་ཊར་165། ཨ་མ། བྲིས་ཡོད་རེད། ཟླ་བ་དྲུག་འགོར་རེད། འོན་ཏེ་ད་ཝོལ་ཌི་རི་ཀོཌ་བྱས། ཝོལ་ཌི་རི་ཀོཌ་ནང་ད་ལྟ་འཛམ་བུ་གླིང་ནང་ལ་World's longest calligraphy scroll སུ་རེད་ལབ་པ་ཡིན་ན་ངའི་མིང་ཐོན་གྱི་རེད་ད་ལྟ། ཨ་ལེ་ལེ་ལེ། ཝོལ་ཌི་རི་ཀོཌ། འོན་ཏེ་ཨ་ལེ་ལེ་ཅིག་ལི་ཝིང་རུམ་བཟོས་ཏེ་བཞག་ཡོད་ད། ཨ་ལེ། དེ་ཡང་ཨ་མི་རི་ཀ་ལ་ས་སྐམ་པོ་རེད་བ། ལགས་སོ། ད་དེ་ནས་ཡང་སི་ཀིམ་དང་རྒྱ་གར་དུ་བ་ཁྱེར་ན་ཧིའུ་མི་ཌི་ཊི་གི་འཕྲོ་ཡར་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བ། ལགས་སོ་ལགས་སོ་ལགས་སོ། དེ་བསྡད་བཞག་ཡོད། ཨ་ལེ་ལགས་སོ་པཱ་ལགས། ཨ་ནི་པཱ་ལགས་ལཱསི་ཊི་དྲི་བ་ཅིག་ཡོད་ར། དྲི་བ་ལ་ནི་ཁ་ལོ་ད་རི་ཀུ་ཨེ་སི་ཊི་ཅིག་ཡོད། པཱ་ལགས་སྐུ་མཁྱེན་དཔལ་འབྱོར་དང་པི་ཀི་ལན་ཅིག་དྲི་རོགས་བྱེད་སྐུ་མཁྱེན། ཨ་ལེ་ལོ་ལོ། དཔལ་འབྱོར་དང་པི་ཀི་ཟེར་དཔལ་འདི་དེ་བོ་པཱ་ལགས་དཔལ་ཁྱང་གཉིས་གཅིག་པ་རེད་འདུག་བ། ལགས་ལགས་སོ། ཤིན་ཏུ་འབྱོར་དང་ཡ་ཡ་ཡིན་ད་ཡིན་ད། ཤིན་ཏུ་རེད་ཤག་འདུག་པ། དཔལ་འབྱོར། དཔལ་སྐྱིད། དང་པོ་པཱ་ལགས་དཔལ་གཅིག་ར་བས། དང་པོ་པཱ་ལགས་སྐྱིད་བྱས། ཨ་ནི་འོ་བ་ཡི་ད་ཆ་ན་འབྱོར་ར་འབྱོར་དཔལ་འབྱོར་དཔལ་སྐྱིད་ཟེར་བ། པཱ་ལགས་འདི་སའིན་འདི་ག་རེ་པཱ་ལགས། ངའི་མིང་སི་གནེ་ཅར། ཨ་ལེ་ལེ། པཱ་ལགས་ཀྱི་རི་མོ་བྲིས་ཀྱི་ཡོད་འདི་གང་ཚ་བ་ལ་འདི་སའིན་འདི་ཡོད་རེད་པཱ་ལགས། ཡོད་རེད། པཱ་ལགས་བྲིས་ཀྱི་གང་ཚ་བ་ལ་ཡོད་ར་འདི་ཡོད་རེད། སའིན་འདི། སི་ལི་རེད་བ། 2023། ཡག་པོ་ཆགས་སོང་། ཨོ་ཡག་པོ་ཆགས་སོང་། ཨོ་ཐུགས་རྗེ་གནང་པཱ་ལགས། ལགས་སོ། ཐུགས་རྗེ་གནང་པཱ་ལགས། ཤེས་སོང་ང་། ལགས་སོ་ཐུགས་རྗེ་གནང་པཱ་ལགས། ཨོ་ཡ། ལགས་སོ། ཡ་ཡ། ཨ་མོ། ཨ་ན་པཱ་ལགས་སྐད་ཤེས་པ། ཨ་མོ། རི་མོ་དེ་གང་འདྲའི་སྙན་པ་བྲིས་དང་ཨ་མོ། ང་རང་མིང་དང་པི་ཀིའི་མིང་མཉམ་བྲིས་ལེན་པ་དེ་ལ། དེ་ནོར་གཡང་རི་གཡང་ལ་ཁོ་གཉིས་མིང་མཉམ་དུ་དེ་བསྡོམས་ནས་བྲིས་ཡོད་རེད་ཡོད་དེ་ག་ལ་ཡོད། མིང་ཆུང་ཆུང་མཉམ་དུ་བྲིས་ལེན་པ་ནོར་གཡང་དེ་རི་གཡང་ང་བྲིས་ཡོད། ཨོ་ཁ་ཅིག་ལ་ན་ངའི་ལག་པ་ལེཕ་ལ་དེ་ན་ཕ་མ་ལ་བྲིས་ཡོད། རའིཊ་ལ་དེ་ན་དེ་ཧ་ལོ་ཊེ་ཊུ་ཅིག་བྲིས་སོང་ཙང་ནོར་གཡང་རི་གཡང་ང་ཞིག་མིང་ཡོད། ད་ནོར་གཡང་རི་གཡང་བྲིས་ན་ད་མིང་རིང་པོ་ཆགས་འདུག་ཡ། དེ་བཞིན་ཤོར་ཕོརམ་ཆུང་ཆུང་ཞིག་འགྲོ་ཡོད། ནོར་གཡང་རི་གཡང་མཉམ་དུ་ཡོད། འོང་ཅིག་ནི་ཡོད། པཱ་ལགས་ཀྱིས་དེ་འཕྲིན་སྤྲད་ས། འོང་དེ་གི་ལག་པ་ཊེ་ཊུ་བྲིས་སོང་ས་ཡ། སོ་སོ་ཕྲུ་གུ་མིང་ཨ་ནི་མཉམ་དུ་ལ་ཕྲེམ་ག་ཅུ་གུ་མེད་པ་བྱས། པཱ་ལགས་ཁོ་རང་རང་ང་ཅིག་ནི་ཀ་ལེག་ཤན་འདི་འདུག་འོང་དེ་ནི་ང་རང་ཕེ་བོ་རི་ཊི་ཁ་ཤས་ཅིག་ང་རང་ཚོ་མཉམ་དུ་ཤེར་བྱེད་བསམ་ས་ཡ། ད་པར་ཚོ་ག་འདྲ་ཡག་པོ་འདུག་ཨ་མ་མ་ཧང་སང་ཡ། པར་འདི་ཚང་མ་ནང་ལ་ཡོད་ཡི་གེ་ཅིག་ད་བྲིས་ཡོད་པར་ད། ད་ན་ད་ཁེ་པོ་ཞིག་མེད་ཀྱི་འགྲོ་ད། ཡ་ཡ། ཨ་ནི་དེ་རིང་གི་བི་ལོག་འདི་དེ་རང་མཚམས་བཞག་གི། ཡ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མ་བརྗེད་རོགས་གནང་། ཨོ་ཁེ། བའི།